རྒྱལ་སྤྱིའི་གསར་འགྱུར་གསན་ཡག་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026སྤྱི་ཟླ་3པའི་ཚེས་11རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་ཤོས་ཀྱི་གསར་འགྱུར་དང་པོ་དེ་ག་རེ་འདུག་ཞུས་པ་ན། The Strait of Hormuz ལབ་ཞུ་འདུག་དཀྱིལ་ཤར་ལུང་པ་ནས་སྣུམ་དང་དབོར་འདྲེན་བྱེད་ཀྱི་མཚོ་གི་ལམ་ཁ་ཞུ་འདུག་རྒྱ་མཚོའི་ལམ་ཁ་ཅིག་འོང་འདི་ལ་དངོས་ཟོག་སྐྱེལ་འདྲེན་བྱེད་ཀྱི་གྲུ་གཟིངས་ཆེན་པོ་དེ་འདྲས་གསུམ་ལ་ཨ་ནི་བར་གེགས་བྱུང་ཤག་ཟེར་བ། བར་གེགས་བྱུང་ཡས་ཀྱི་རྒྱུ་མཚན་དང་འདི་སུ་ག་འདྲས་ཅིག་གིས་བར་གེགས་བྱུང་མེད་དེ་ཡིན་ན་ཧ་གོ་མི་འདུག་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་བཤད་བསྡད་ཤག་ཟེར་བ། ད་དཀྱིལ་ཤར་ལུང་པའི་ནང་ལ་སྐད་གྲགས་ཆེ་བའི་The Strait of Hormuz ལབ་དེ་ང་ཚོ་ཚང་མ་མཁྱེན་པ་ནང་བཞིན་གོ་ལའི་གི་སྣུམ་དང་གེ་སི་20%དེ་དེ་ནས་འོར་འགྲོ་གི་རེད་ཟེར་བ། དེ་རིང་ཡིན་ན་ཀར་གོ་ཤིབ་ཟེར་དེ་དངོས་ཟོག་སྐྱེལ་འདྲེན་བྱེད་ཀྱི་གྲུ་གཟིངས་ཆེན་པོ་དེ་འདྲའི་གསུམ་ཡིན་ན་ནི་མེ་འབར་བྱས་བར་གེགས་ཆེན་པོ་བྱུང་ཤག་ཟེར་བ། དེ་ཚོ་གསུམ་ཡིན་ན་དང་པོ་དེ་ཐའི་ལེན་གྱི་ནི་རྒྱལ་དར་ཡོད་ཀྱོག་གི་ནི་དངོས་ཟོག་སྐྱེལ་འདྲེན་བྱེད་ཀྱི་གྲུ་གཟིངས་ཆེན་པོ་ཅིག་རེད་ཤག་འོང་དེ་ལ་ནི་བར་གེགས་ཅིག་བྱུང་ཤག་མེ་ཤོར་ཤག་ཐའི་ལེན་གྱི་ནི་གྲུ་གཟིངས་དངོས་ཟོག་སྐྱེལ་འདྲེན་བྱེད་ཀྱི་གྲུ་གཟིངས་ཆེན་པོ་ཀར་གོ་ཤིབ་ཟེར་བ་ཨིན་སྐད་ནང་ཞུས་ན་དེའི་ནང་ལོགས་ལས་ཀ་བྱེད་མཁན་གྱི་མི་20ཐམ་པ་ད་ལྟ་ཨོ་མ་ནི་ཞེས་པའི་མཚོ་དམག་འབྱོར་བ་འོང་དེ་ཡིན་ན་སྐྱོབ་ཐུབ་ཤག་ཟེར་བ། ནས་གྲུ་གཟིངས་དེའི་ནང་ཡོད་པའི་ལས་ཀ་བྱེད་མཁན་མི་གསུམ་གང་སོང་ཆ་མེད་དུ་ཕྱིན་ཤག་ཁྱོན་བསྡོམས་གྲུ་གཟིངས་གསུམ་ཡོད་ཟེར་བ། གཅིག་དེ་ཐའི་ལེན་བྱས། གཉིས་དེ་ཡིན་ན་ཉི་ཧོང་གི་གྲུ་གཟིངས་རེད་ཤག་དངོས་ཟོག་སྐྱེལ་འདྲེན་བྱེད་ཀྱི་གྲུ་གཟིངས་ཆེན་པོ་དེ་འདྲས་གཉིས། གྲུ་གཟིངས་འདིའི་སྒང་ལ་ཉི་ཧོང་གི་རྒྱལ་དར་འདུག་ཟེར་ལ། ཐའི་ལེན་གྱི་གྲུ་གཟིངས་འདི་སྒང་ལ་ཐའི་ལེན་ཁོ་རང་ཚོའི་རྒྱལ་དར་ཡོད་རེད་པ། འོང་འདི་བཀག་བཞག་ཤག་ཟེར། དེ་ཡིན་ན་ད་ལྟ་United Arab Emirates ལབ་ཞུ་དང་UAE ཞེས་པ་འདིའི་གི་ནི་མཚོ་བརྒྱུད་ལམ་ཡོད་མ་རེད་པ། འོང་འདི་ན་ཉི་ཧོང་གི་གྲུ་གཟིངས་འདི་གཉིས་གཉིས་ལ་མེ་དྲག་ཞེ་པོ་ཅིག་ཐེབས་ཤག་ཟེར། ཡིན་ནའི་ལས་བར་གེགས་དང་འདི་གས་བྱུང་མི་འདུག་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཆགས་ཡས་ཀྱི་ཉི་ཧོང་གི་གྲུ་གཟིངས་ཤིག་འདུག་ག་གཉིས་གཏོར་སྐྱོན་ཆེན་པོ་རེད་ཟེར་བ། དེའི་མིང་ལ་ཡིན་ན་One Majesty ཟེར་བ། གྲུ་གཟིངས་ཀྱི་མིང་Majesty ལབ་ན་རྒྱལ་པོ་ཟེར་བ། རྒྱལ་པོ་ཅིག་བྱས། དེའི་སྒང་ལ་ཉི་ཧོང་གི་རྒྱལ་དར་སྦྱར་ཤག་ཟེར་བ། གྲུ་གཟིངས་དེ་ཡིན་ན་ད་ལྟ་Strait of Hormuz ལབ་ཞུ་དང་དཀྱིལ་ཤར་ལུང་པའི་གི་གྲུ་གཟིངས་འགྲོ་ས་ཞིག་མི་འདུག་གས། འོང་དེ་ནས་ཡར་བྱས་བྱས་Persian Gulf ཟེར་དང་Gulf country ཁ་ཆེ་གི་ལུང་པ་དེ་ཚོ་ལ་འགྲོ་བསྡད་ཡོད་རེད་ཟེར། ཡར་གྲུ་གཟིངས་བཏང་བྱས་རེད་པ། བཏང་བྱས་བསྡད་དུས་ཙམ་པས་ཡིན་ན་ད་ལྟ་UAE ཟེར་བ། འོང་དེ་ལ་འགྲོ་བསྡད་དུས་ཙམ་པས་ཨ་ནི་འབར་རྫས་ཅིག་གཏོར་ཤག་ཟེར་བ། གྲུ་གཟིངས་གཉིས་ཀ་ཞེད་སྣང་ཚ་བོ་མི་གྲོངས་པ་དང་འདི་གས་མི་འདུག་ཡིན་ནའི་གྲུ་གཟིངས་ལ་མེ་ཤོར་ཡ་དང་ཆ་ཤས་ཅིག་འཕྲོ་བརླག་འགྲོ་སྐྱོ་ཅིག་ཆགས་བསྡད་ཤག་ཟེར་བ། ད་གྲུ་གཟིངས་འདི་ཡིན་ན་ཨིན་སྐད་ནང་ཞུས་ན་container ship ཟེར། Container ship ལབ་ད་གྲུ་གཟིངས་ཡར་མར་དབོར་ཡ་ལས་ཨ་ནི་ཚོང་གི་commercial ཟེར་འདུག་ག་ཚོང་འབྲེལ་དང་འབྲེལ་བའི་ཨ་ནི་གྲུ་གཟིངས་ཅིག་རེད་ཤག་ཟེར་བ། Container ship ལབ་འདིའི་ནང་ལོགས་ལ་ཁོང་ཚོས་ག་རེ་དབོར་གྱི་འདུག་ལབ་ཡིན་ན་གློག་གི་ཆ་ཤས་ཅིག་བྱས་རེད་པ། དེ་ནས་འཕྲུལ་ཆས་བྱས། ཨ་ནི་བཟོ་གྲྭའི་གི་འདི་འཕྲུལ་ཆས་མང་པོ་བཞག་ཡོད་རེད་པ། འོང་དེ་འདྲ་དབོར་དགོས་རེད་ཟེར་བ། དེ་ནས་ཡིན་ན་consumer product ཟེར་འདུག་ང་ཚོ་ནམ་རྒྱུན་འཛད་སྤྱོད་པའི་ཟ་ཡ་ཡོད་རྒྱུ་གི་ཅ་ལག་འདྲ་ཡོད་རེད་པ། ཉ་དང་འབྲས་དང་གྲོ་ཞིབ་དང་ད་མང་པོ་ཡོད་རེད་པ། དེ་ཚོ་བྱས། དེ་ནས་མོ་ཊ་གི་ཆ་ཤས་འདྲ་མང་པོ་ཅིག་གྲུ་གཟིངས་དེ་ནང་བླུགས་བྱས་ཡིན་ན་ཉི་ཧོང་ནས་བྱས་ད་ལྟ་UAE ཟེར་བ། འོང་དེ་ལ་འདུག་བྱས་ན་ཨ་ནི་གྲུ་གཟིངས་བཏང་བྱས་ཡར་འགྲོ་བསྡད་ཡོད་རེད། ཅ་ལག་སྐྱེལ་ག་རེད་པ། ཨ་ནི་སྟབས་མ་ལེགས་པ་ཅིག་ལ་ཡིན་ན་གྲུ་གཟིངས་དེ་གཉིས་གཉིས་ཀ་ལོགས་ལ་ཨ་ནི་འབར་རྫས་དེ་འདྲས་འཁྱེར་བྱས་ཡིན་ན་གྲུ་གཟིངས་གཉིས་ཀ་ལ་ཨ་ནི་འབར་རྫས་འཁྱེར་ཤག་ཟེར་བ། འོང་དེ་འདྲས་ཉི་ཧོང་གི་ཚོང་དང་འབྲེལ་བའི་གྲུ་གཟིངས་དེ་འདྲས་ཁ་ཆེ་ལུང་པར་འགྲོ་དུས་ཙམ་པས་ཨ་ནི་གནོད་འཚེ་ཕོག་རྒྱུ་གི་གནས་ཚུལ་ཞིག་འདུག་ད་ལྟ་ཐའི་ལེན་གྱི་གྲུ་གཟིངས་ཅིག་རྨས་སྐྱོན་ཚབས་ཆེན་ཕོག་བྱས་མི་མང་པོ་གྲོངས་ཤག་ཟེར་མ་རེད་པས། མི་ཁ་ཤས་བརླག་བྱས་འདུག་འོང་དེ་ཡིན་ན་UAE ཟེར་བ་ཁ་ཆེ་ལུང་པ་ཡོད་པ། འོང་དེ་ལ་ཅ་ལག་སྐྱེལ་ཚར་བ་རེད་ཟེར། སྐྱེལ་ཚར་བྱས་ཡིན་ན་ཁོ་རང་ཚོ་ཕར་ལོག་འགྲོ་དགོས་རེད་ཟེར། ལོག་འགྲོ་དུས་ཙམ་པས་ཁོ་ཚོ་ག་པར་འགྲོ་ཡ་འདུག་ལབ་ཡིན་ན་ད་ལྟ་རྒྱ་གར་གྱི་མཚོ་འགྲམ་ལ་ས་ཆ་ཞིག་འདུག་རེད་པ། ཀན་ཏ་ལ་ལབ། འོང་དེ་ལ་འགྲོ་ཡ་རེད་ཤག་འགྲོ་བསྡད་དུས་ཙམ་པས་ཡིན་ན་སྟབས་མ་ལེགས་པ་ཅིག་ལ་གྲུ་གཟིངས་ལ་གནོད་འཚེ་ཆེན་པོ་ཞིག་ཕྱིན་ཤག་ཟེར་བ། གྲུ་གཟིངས་དེ་ཡིན་ན་bulk carrier ཟེར་གྱི་ཅ་ལག་ཆེན་པོ་འདྲ་འཁྱེར་མཁན་ཅིག་པ། འོང་དེ་རེད་ཤག་གྲུ་གཟིངས་དེའི་ནང་ལོགས་ལ་ཨ་ནི་grain ཟེར་བ་གྲོ་རིགས་བྱས། དེ་ནས་coal རྡོ་སོལ་བྱས། དེ་ནས་ཡིན་ན་fertilizer རྫས་ལུད་ཡོད་པ་ང་ཚོ་ཞིང་ཁའི་ནང་བརྒྱབ་ཡ། དེ་ནས་བྱས་construction material དེ་ནས་ཁང་པ་བརྒྱབ་དུས་ཀྱི་ཨ་ནི་ཅ་ལག་ཡོ་བྱད་འདྲ་མ་འདྲ་ཡོད་རེད་པ། འོང་དེ་འདྲ་ཡིན་ན་ད་ལྟ་དུ་བའི་ནས་དབོར་བྱས་ཡིན་ན་རེད་པ། UAE ཟེར་བ། UAE ནས་དབོར་བྱས་ཡིན་ན་ད་ལྟ་རྒྱ་གར་གྱི་ཨ་ནི་ཀན་ཏ་ལ་ཞེས་པའི་མཚོ་འགྲམ་ཞིག་འདུག་ག་འོང་དེ་ལ་སྐྱེལ་ཡ་རེད་ཟེར་ཁོང་ཚོས་འཆར་གཞི་བྱས་པ་ཡིན། ཡིན་ནའི་ལས་ཨ་ནི་སྟབས་མ་ལེགས་པ་ཅིག་ལ་གོ་མཚོན་འདྲ་གཞུས་བྱས་རེད་པ། གྲུ་གཟིངས་དེ་ལ་གཏོར་སྐྱོན་ཆེན་པོ་ཅིག་ཕྱིན་མ་ཟད་མི་ཡང་གྲོངས་པ་དང་རྨས་སྐྱོན་ཤོར་བ་འདྲ་བྱུང་ཤག་ད་ལྟའི་ཆ་ནས་རྒྱལ་སྤྱིའི་གསར་ཁང་ནང་ལ་ཨ་ནི་གྲུ་གཟིངས་དེ་ཚོ་གསུམ་ལ་འབར་རྫས་གཞུ་མཁན་བཟོ་མ་རེད་པ། འོང་དེ་ཡིན་ན་གསལ་པོ་མི་འདུག་ཟེར་གི། Unknown projectile ཟེར་གི་རེད་པ། ཨིན་སྐད་ནང་བཤད་པ་ཡིན་ན། གནས་ཚུལ་འདྲ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡག་གི་གསར་འགྱུར་གཞན་པ་དེ་ཉི་ཧོང་དང་འབྲེལ་བའི་གསར་འགྱུར་ཅིག་རེད་ཤག་ཟེར་བ། ཉི་ཧོང་ཆ་མཚོན་པ་ན། སྤྱི་ཟླ་3པའི་ཚེས་11ལོ་ལྟར་རེ་བཞིན་མྱ་ངན་གུས་འདུད་ཀྱི་ཨ་ནི་མཛད་སྒོ་ཅིག་ཚོགས་འདུག་འདི་ག་རེ་བྱས་ནས་ཞུས་པ་ཡིན་ན། 2011གི་སྤྱི་ཟླ་3པའི་ཚེས་པ་11གི་ཉིན་མོ་འདི་ལ་ཉི་ཧོང་ནང་ལོགས་ལ་སྔོན་མ་རེད་བ། ས་ཡོམ་རིམ་པ་དགུ་ཚེག་ཀླད་ཀོར་བྱས་ཀྱོག་ཞིག་བརྒྱབ་བྱས་ཡིན་ན། ཉི་ཧོང་ནང་ལོགས་ལ་དམིགས་བསལ་གྱི་ཏོ་ཧོ་ཀོ་ཞེས་པའི་ས་ཆ་ཞིག་འདུག་ག་འོང་དེའི་ནང་ལོགས་ལ་ཚུ་ན་མི་ཟེར་མ་རེད། རླུང་འཚུབ་རྒྱག་ཡ་དང་ས་ཡོམ་བརྒྱབ་བྱས་ཡིན་ན། མི་བསྡད་ས་དང་ས་ཆ་མང་པོ་ཅིག་གཏོར་སྐྱོན་ཆེན་པོ་ཕྱིན་པ་རེད་ས། འོང་དེ་བྱས་དམིགས་བསལ་གྱི་ད་དུང་ཧྥུ་ཀུ་ཤི་མ་ད་ཅི་Nuclear Power Plant ཟེར་མི་འདུག་གས། ཧྥུ་ཀུ་ཤི་མ་ཡོད་པའི་ཨ་ནི་གོ་མཚོན་རྡུལ་ཕྲན་གྱི་མཚོན་ཆ་བཟོ་ས་ཅིག་ཡོད་མ་རེད་པས། འོང་དེ་ལ་ཡིན་ནའི་གནོད་འཚེ་ཚབས་ཆེན་ཕོག་བྱས་མི་དེ་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་པ་རེད། བྱས་ཙང་ལོ་རྟག་པར་རེ་བཞིན་ན་ཆུ་ཚོད་2དང་སྐར་མ་46ཕྱི་དྲོ་གི་ཉི་ཧོང་ནང་ཡོད་པའི་མི་ཚང་མས་ཡིན་ན་ཨ་ནི་ཉིན་མོ་འདི་ལ་དྲན་གསོ་ཟེར་མ་རེད། གདུང་སེམས་མཉམ་སྐྱེད་མཚོན་ཡ་ཆེད་དུ་མྱ་ངན་གུས་འདུད་ཞུ་འདུག་ཟེར་བ། ཨ་ནི་སྔོན་མ་2011གི་སྤྱི་ཟླ་3པའི་ཚེས་པ་11གི་ཉིན་མོ་འདི་ལ་ཉི་ཧོང་ནང་ལོགས་ལ་ས་ཡོམ་རྒྱག་ཡ་དང་ཨ་ནི་རླུང་འཚུབ་རྒྱག་ཡ་དང་དེ་ནང་བཞིན་གྱི་རྡུལ་ཕྲན་གྱི་མཚོན་ཆ་བཟོ་ས་འདི་ཨ་ནི་གཏོར་སྐྱོན་ཆེན་པོ་ཅིག་འགྲོ་ཡ་བྱས་བྱས་རེད་པ། མི་18000ཙམ་ཞིག་རྐྱེན་ལམ་དུ་འགྲོ་བ་རེད་ས། འོང་དེ་ན་དེ་རིང་ཆ་མཚོན་པ་ཡིན་ན་2011ནས་བྱས་ད་ལྟ་2026བར་དུ་ལོ་15ཕྱིན་པ་རེད་ཟེར། དེ་རིང་ཉི་ཧོང་ནང་ལོགས་ལ་ཨ་ནི་གདུང་སེམས་མཉམ་སྐྱེད་མཚོན་བྱེད་ཆེད་དུ་རང་ཚོས་སྲུང་བརྩི་ཅིག་བྱེད་བསྡད་ཤག་འདི་འདྲ་ཉི་ཧོང་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་བའི་གསར་འགྱུར་གཞན་པ་དེ་ཡིན་ན། རྒྱ་གར་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། སྔོན་མ་གི་ཟླ་བ་ཁ་ཤས་སྔོན་ལ་ཡིན་ན་རྒྱ་གར་ནང་ལོགས་ཀྱི་གནམ་གྲུ་ཨིན་ཌི་གོ་ཞེས་པ་ཅིག་པ་ཚོང་རྟགས་ཅིག་འོང་དེ་ཡིན་ན། ཏག་ཏག་འཕུར་མ་ཐུབ་བྱས་ཨ་ནི་འགྲུལ་བཞུད་པ་མང་པོ་ཅིག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་མ་ཟད་ཁོང་ཚོ་གནམ་ཐང་ལ་སྒུག་དགོས་གལ་འདི་བྱས་སོང་བ་རྒྱལ་སྤྱིའི་གསར་ཁང་ནང་། བྱས་ཙང་དེ་རིང་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་སོང་ལབ་ཡིན་ན། ད་ལྟ་ཨིན་ཌི་གོ་གི་CEOཟེར་བ་ཁོ་རང་ཚོའི་དཔོན་པོ་མཐོ་ཤོས་དེ་ཡིན་ན་ཨ་ནི་དགོངས་པ་ཞུས་ཤག་ཟེར་ལས་གནས་ནས། ཨིན་ཌི་གོ་ཞེས་པ་དེ་ཆ་མཚོན་པ་ན་རྒྱ་གར་ནང་ལོགས་ལ་མཁའ་འགྲུལ་གྱི་ལས་ཁུངས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འོང་དེ་དཔོན་པོ་མཐོ་ཤོས་དེ་དགོངས་པ་ཞུས་རེད་ཟེར་དུས་ཡང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཤག་ཨིན་ཌི་གོ་གི་དཔོན་པོ་མཐོ་ཤོས་CEOཟེར་བ་ཨིན་སྐད་ནང་ཁོ་རང་གི་མཚན་ལ་པི་ཊར་ཨེལ་བྷར་སི་རེད་ཤག་རེད་བ། ཁོ་རང་གིས་དེ་རིང་རྒྱལ་སྤྱིའི་གསར་ཁང་ནང་ལ་དགོངས་པ་ཞུ་ཡས་དེ་ཡིན་ན་སྒེར་གྱི་གནས་ཚུལ་ཁ་ཤས་ཞུས་སོང་། འོང་དེ་རྐྱེན་བྱས་དགོངས་པ་ཞུས་པ་ཡིན་གསུངས་ཤག་འོང་དེ་འདྲ་རྒྱ་གར་གྱི་མཁའ་འགྲུལ་ལས་ཁུངས་ཆེ་ཤོས་ཀྱི་དཔོན་པོ་དགོངས་པ་ཞུས་པ་རེད་ཟེར་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་དེ་རིང་རྒྱལ་སྤྱིའི་གསར་ཁང་ནང་ཡང་སྐད་གྲགས་ཆེ་བའི་གསར་འགྱུར་གཅིག་དེ་ཡིན་ན་ཨི་རན་གྱིས་མུ་མཐུད་བྱས་ཨ་རི་དང་ཨི་ཟི་རལ་གྱི་དམག་གི་དམག་དཔུང་ཅིག་ཡོད་རེད་པ། ཨི་ཟི་རལ་དང་ཨ་རི་གི་གྲོགས་པོ་ཡོད་པའི་དཀྱིལ་ཤར་གྱི་ལུང་པ་དེ་ཚོའི་ནང་ལོགས་ལ་མུ་མཐུད་བྱས་དམག་དེ་བས་ཀྱང་ཞེད་སྣང་ཚ་ཞིག་བརྒྱབ་བསྡད་ཤག་ཨི་ཟི་རལ་གྱིས་འཇབ་རྒོལ་བྱེད་ས་དེ་ཡིན་ན་ཨ་རི་གི་གྲོགས་པོ་འཆམ་པོ་ཡོད་པའི་ཁོ་རང་ཚོའི་ཨ་རི་གི་དམག་དཔུང་ཡོད་མ་རེད་པས། Gulf region་ཟེར་དུས་ཁ་ཆེ་ལུང་པ་དཀྱིལ་ཤར་གྱི་ལུང་པ་ནང་ཡོད་སྐྱོར་དེ་ཚོ་ལ་ཡིན་ན་དམིགས་སུ་བཀར་བྱས་ཡིན་ན་འཇབ་རྒོལ་ཅིག་བྱས་བསྡད་ཤག་ཟེར་བ། དེ་ནང་བཞིན་གྱི་ཨི་ཟི་རལ་ནང་ལོགས་ལ་ཨ་ནི་འཇབ་རྒོལ་ཅིག་བྱས་དང་བྱེད་བཞིན་པ་རེད་ཤག་དཀྱིལ་ཤར་ལུང་པའི་ནང་ལོགས་ལ་བྷ་རེན་ལབ་ས་ཆ་ཞིག་འདུག་ག་འོང་འདི་ན་ཡིན་ན་ཨ་རི་གི་ཨ་ནི་མཚོ་དམག་གི་ལྟེ་གནས་ཆེ་ཤོས་དེ་ཡོད་རེད་ས། འོང་འདི་ལ་ཡིན་ན་ཨི་རན་གྱིས་འཇབ་རྒོལ་བྱས་བསྡད་ཤག་དེ་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་སུད་སི་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཟེར་བ། སུད་སི་གི་སྤྱི་སྤྱོད་རླངས་འཁོར་ཟེར་མ་རེད་པས་བྷ་སི། དེ་འདྲ་ཅིག་ལ་མེ་ཤོར་བྱས་ཡིན་ན་མི་དྲུག་གྲོངས་པའི་གནས་ཚུལ་ཞིག་འདུག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་རང་BBCགསར་ཁང་ནང་གནས་ཚུལ་སྤེལ་བ་ལྟར་ན་སུད་སི་གི་ནུབ་ཕྱོགས་ལ་ཡོད་པའི་གྲོང་ཁྱེར་ཞིག་འདུག་རེད་པ། འོང་དེའི་ནང་ལོགས་ལ་སྤྱི་སྤྱོད་རླངས་འཁོར་ཅིག་ནང་ལོགས་ལ་མེ་ཤོར་ཤག་མེ་ཤོར་བའི་རྐྱེན་བྱས་ཡིན་ན་ཨ་ནི་མི་དྲུག་རང་སྲོག་ཁོ་རང་གྲོངས་ཤག་ད་ལྟ་སུད་སི་ནང་ལོགས་ལ་སྤྱི་སྤྱོད་རླངས་འཁོར་མེ་གཅིག་ཤོར་བྱས་མི་དྲུག་གྲོངས་པ་རེད་ས་མ་རེད་པས། རང་སྲོག་ཁོ་རང་འོང་དེ་བྱུང་སའི་གི་ས་ཆ་དེའི་མིང་ལ་ཁ་ཙར་ལབ་ཀྱི་རེད་པ། དེ་ཡིན་ན་ད་ལྟ་སུད་སི་ནང་ལ་ཡོད་པའི་ཧྥར་བྷག་ཁ་ཊོན་ལབ་ཞིག་འདུག་འོང་དེ་གི་གྲོང་གསེབ་ཆུང་ཆུང་ཅིག་རེད་ས། དེ་ཡིན་ན་ད་ལྟ་སུད་སི་གི་གྲོང་ཁྱེར་བྷརན་ལབ་ཞིག་འདུག་འོང་དེ་ནས་ནུབ་ཕྱོགས་ལ་ཀི་ལོ་མི་ཊར་20ཕྱིན་པ་ཡིན་ན་ཨ་ནི་གྲོང་གསེབ་དེ་ཡོད་རེད་ས། འོང་དེ་ལ་ཡིན་ན་ཁ་སང་སྤྱི་ཟླ་3པའི་ཚེས་10གི་ཉིན་གུང་གི་ཆུ་ཚོད་ཕྱི་དྲོ་ཟེར་བ་ཁོ་རང་ཚོའི་ས་ཆའི་ཆུ་ཚོད་6དང་སྐར་མ་25ལ་ཨ་ནི་སྤྱི་སྤྱོད་རླངས་འཁོར་ནང་ལ་མེ་ཤོར་བྱས་ཨ་ནི་དོན་རྐྱེན་དེ་བྱུང་ཤག་གནས་ཚུལ་དེ་བྱུང་སྟངས་ག་འདྲ་འདུག་ལབ་ཡིན་ན་ད་ལྟ་སྤྱི་སྤྱོད་རླངས་འཁོར་དེ་མིང་ལ་པོ་སི་བྷ་སི་ཟེར་གྱི་རེད་པ། པོ་སི་བྷ་སི་ཞེས་པ་དེའི་ནང་ལོགས་ལ་འགྲུལ་བཞུད་བྱེད་མཁན་གྱི་མི་མང་པོ་ཡོད་རེད་པ། ཨ་ནི་ཧོབ་ཏེ་ཁ་ཟིག་མེ་གཅིག་ཤོར་བྱས་ཡིན་ན་ཨ་ནི་ཁ་ཙར་ཞེས་པ་དེ་གི་ཁྲོམ་ར་ཡོད་ན་མེད་ན་ཅིག་ཡོད་རེད་པ། འོང་དེ་ལ་ཨ་ནི་མེ་སྐྱོན་ཤུགས་ཆེན་པོ་ཤོར་ཤག་ཟེར་བ། ཤོར་བྱས་ཡིན་ན་མི་དྲུག་རང་སྲོག་ཁོ་རང་གྲོངས་མ་ཟད་མི་མང་པོ་ཅིག་རྨས་སྐྱོན་ཚབས་ཆེན་ཤོར་བ་རེད་ཟེར། ཕོག་པ་རེད། རྨས་སྐྱོན་ཚབས་ཆེན་ཕོག་མཁན་དེ་ཚོ་སྨན་ཁང་ལ་བསྐྱལ་བྱས་ད་ལྟ་སྨན་བཅོས་བྱེད་དང་བྱེད་བཞིན་པ་ཡོད་ཟེར་བྱས་ཁ་ཙར་ལབ་དེ་ཉེན་རྟོག་པས་ཨ་ནི་རྒྱལ་སྤྱིའི་གི་གསར་ཁང་ནང་མཉམ་སྤྱོད་གནང་ཤག་སྤྱི་སྤྱོད་རླངས་འཁོར་ནང་ལོགས་ལ་ཧོབ་ཏེ་ཁ་མེ་འབར་བྱས་མི་གྲོངས་ཡ་དང་ཨ་ནི་སྨན་བཅོས་རྨས་སྐྱོན་ཤོར་ཡ་ཡོད་མ་རེད་པས། འོང་དེ་ད་ལྟའི་སུད་སི་གི་ཉེན་རྟོག་པས་ཨ་ནི་ས་གནས་ས་ཐོག་ཉེན་རྟོག་པས་བརྟག་དཔྱད་བྱེད་དང་བྱེད་བཞིན་པ་ཡོད། ཁོང་ཚོའི་གི་སེམས་ཚོར་ནང་ཡིན་ན་དེ་མིས་རྐང་བཙུགས་ནས་བྱེད་སྐྱོ་ཅིག་ཡིན་ས་རེད་ཟེར་བ། ཨ་ནི་ལམ་ཁ་དང་གཡས་གཡོན་དུ་བ་མེ་སྐྱོན་ཤོར་སྐོར་མི་འདུག་སྤྱི་སྤྱོད་རླངས་འཁོར་ཡིན་ནའི་ནམ་རྒྱུན་འགྲོ་དེ་དཀའ་ངལ་མེད་སྐྱོ་རེད་པ། འོ་འདྲ་ཅིག་རེད་བྱས་བྱས་ཨ་ནི་ཁོང་ཚོས་བརྟག་དཔྱད་བྱས་དང་བྱེད་བཞིན་པ་ཡིན་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་གནང་ཤག་སུད་སི་དང་འབྲེལ་བའི་གསར་འགྱུར་འདྲ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་བྱང་ཀོ་རི་ཡ་དང་རྒྱ་ནག་བར་དུ་ལ་རི་ལི་ཅིག་ཡོད་རེད་ཟེར། འོ་འདི་ཡིན་ན་ཏོག་དབྱིབས་ནད་དུག་ཟེར་བ་ཀོ་ཝིཌ་པེན་ཌེ་མིག་2020་ནས་བྱས་བྱས་ཨ་ནི་ད་ལྟ་བར་དུ་2026་བར་དུ་རྦད་བཀག་པ་རེད་ཟེར་བ། དེ་རིང་གི་རྒྱལ་སྤྱིའི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན། སང་ཉིན་ནས་བྱས་2026་སྤྱི་ཟླ་3་པའི་ཚེས་པ་12་ནས་བྱས་རྒྱ་ནག་གི་རྒྱལ་ས་པེ་ཅིང་ནས་བྱས་ནས་བྱང་ཀོ་རི་ཡ་གི་གྲོང་ཁྱེར་ཆེ་ཤོས་ཕིང་ཡོང་ཞེས་པ་ཞིག་འདུག་འོ་འདིའི་བར་དུ་གི་རི་ལི་འདི་སྒོ་ཕྱེ་རེད། པེ་ཅིང་ནས་བྱས་ཕིང་ཡོང་ཞེས་པ་དང་ཕིང་ཡོང་ནས་པེ་ཅིང་བར་ལ་ཨ་ནི་རི་ལི་འདི་བདུན་ཕྲག་གཅིག་ནང་ཐེངས་མ་བཞི་ཡར་མར་འགྲོ་གི་རེད། ཏན་ཏུང་ཟེར་བ་རྒྱ་ནག་གི་གྲོང་ཁྱེར་ཞིག་འདུག་ར། དེ་ནས་བྱས་ཕིང་ཡོང་བར་དུ་ཉི་མ་རྟག་པར་ཨ་ནི་ཡར་མར་འགྲོ་ཡ་ཡོད་རེད་ཟེར། ག་ཅི་ལབ་ཡིན་ན་ས་ཆ་དེ་གཉིས་བར་དུ་གི་རྒྱང་ཐག་འདི་ཧང་སང་གི་ཐུང་ཐུང་ཡོད་ཙང་ཉི་མ་རྟག་པར་འགྲུལ་བཞུད་བྱེད་ཆོག་རེད། ཏན་ཏུང་ཞེས་པ་འདི་དང་ཕིང་ཡོང་ཞེས་པ་འདི་གཉིས་བར་དུ་ལ་མཚོ་ཅིག་ཆགས་བསྡད་ཡོད་རེད་ཟེར་བ། གཙང་པོ་ཅིག་གཙང་པོ་འདི་ཆ་མཚོན་པ་ཡིན་ན་རྒྱལ་ཁབ་འདི་གཉིས་བྱང་ཀོ་རི་ཡ་དང་རྒྱ་ནག་བར་དུ་ལ་འབྲེལ་ལམ་བཞག་ཡས་ཀྱི་གཙང་པོ་གལ་གནད་ཆེ་ཤོས་དེ་ཆགས་བསྡད་ཡོད་རེད་ལོ་རྒྱུས་ནང་ལ། ཉི་མ་སང་ཉིན་ནས་སྤྱི་ཟླ་3་པའི་ཚེས་པ་12་ནས་བྱས་རེད་པ། སུ་སྔོན་ལ་འགྲོ་ཆོག་གི་རེད་ལབ་ཡིན་ན་དམིགས་བསལ་གྱི་རྒྱ་ནག་གི་མི་སེར་བྱང་ཀོ་རི་ཡ་ནང་ལས་ཀ་བྱེད་མཁན་སློབ་སྦྱོང་བྱེད་མཁན་དེ་ཚོ་ཨ་ནི་འགྲུལ་བཞུད་བྱེད་ཆོག་གི་རེད་ཟེར། དེ་ནས་བྱང་ཀོ་རི་ཡ་གི་ཨ་ནི་སློབ་ཕྲུག་དང་ལས་བྱེད་པ། དམིགས་བསལ་གྱི་སློབ་ཕྲུག་སློབ་སྦྱོང་བྱེད་ག་སླེབས་མཁན་རྒྱ་ནག་ལ་རེད་པ། ཁོང་ཚོ་ཡིན་ནའི་ལས་འགྲོ་ཆོག་གི་རེད་ཟེར། སློབ་སྦྱོང་བྱེད་མཁན་དང་ཨ་ནི་ནང་མི་ཐུག་འཕྲད་བྱེད་ག་འགྲོ་ཡ་འདྲ་ཞིག་འདུག་ག་བྱང་ཀོ་རི་ཡ་གི་ནང་མི་རྒྱ་ནག་ནང་ཡོད་མཁན་ཚོ་འོ་དེ་ཚོ་འགྲོ་ཆོག་གི་རེད། ད་ལྟ་པེ་ཅིང་ནས་ཕིང་ཡོང་ཞེས་པའི་དེ་གཉིས་གཉིས་བར་དུ་གི་རི་ལི་ལྕགས་ཟམ་ཞིག་འདུག་ག་འོ་དེ་ཡིན་ན་སྤྱི་ལོ་1950་ཀོ་རི་ཡན་ཝར་ཟེར་འདུག་ག་ལྷོ་ཀོ་རི་ཡ་གི་དམག་ཅིག་རྗེས་ལ་མཚམས་བཞག་པའི་སྐབས་སུ་ཡིན་ན་རྒྱ་ནག་དང་ནི་བྱང་ཀོ་རི་ཡ་མཉམ་འབྲེལ་བྱས་རྗེས་སྤྱི་ལོ་1950་ལོ་ལ་བཙུགས་རྒྱུ་ཅིག་རེད་ཤག་རི་ལི་ལྕགས་ཟམ་འདི། སྤྱི་ལོ་1954་ལོ་དངོས་སུ་ནི་པེ་ཅིང་ནས་ཕིང་ཡོང་ཞེས་པ་འདི་ཕར་ཚུར་འགྲོ་ཡ་ཅིག་མེད་པས་འོ་འདི་ནི་འབྲེལ་ལམ་ཡག་པོ་ཅིག་བཞག་ཡོད་རེད། རི་ལི་ལྕགས་ཟམ་འདི་ཡིན་ན་མི་དབོར་འདྲེན་བྱས་གཅིག་པུ་མིན་པ་བྱས། ལུང་པ་འདི་གཉིས་བར་དུ་གི་ཆབ་སྲིད་ཀྱི་མཛའ་བརྩེ་སུ་མ་རེད་མཛའ་མཐུན་ཡོད་རེད་པ། འོ་འདི་ཡང་མཚོན་གྱི་ཡོད་རེད་ཟེར། འབྲེལ་ལམ་ཡག་པོ་ཅིག་ཡོད་པ་ར། རྒྱལ་ཁབ་གཉིས་ཀྱི་མཐུན་ལམ་ཡག་པོ་ཅིག་ཡོད་པ་མཚོན་གྱི་ཡོད་རེད་ཟེར་བ། དམིགས་བསལ་གྱི་ཏན་ཏུང་ཞེས་པའི་གྲོང་ཁྱེར་ཞིག་འདུག་ག་དེ་ནས་ཡ་ལུ་རི་ཝར་ཟེར་གྱི་འདུག་ཡ་ལུ་གཙང་པོ་ཞེས་པ་དེ་ཡང་འགྲོ་བསྡད་ཡོད་རེད་ཟེར། ཨ་ནི་རྒྱང་ཐག་དེ་ཡིན་ན་སྤྱི་ལོ་1200་ཞིག་ཡོད་རེད་ཟེར། ཀི་ལོ་མི་ཊར་རེད་པ། ཡར་མར་འགྲུལ་བཞུད་བྱེད་ཀྱི་ཆུ་ཚོད་དེ་ཡིན་ན་ཆུ་ཚོད་23་ནས་25་བར་དུ་འགྲོ་གི་རེད། ཀོ་ཝིཌ་19་ཟེར་བ་ཏོག་དབྱིབས་ནད་དུག་2019་ནས་བྱས་ད་ལྟ་བར་དུ་སྒོ་མ་ཕྱེ་དེ་ཡིན་ན་བྱང་ཀོ་རི་ཡ་གི་དམ་དྲག་ཅིག་བྱས་རྗེས་ཁོང་ཚོའི་གི་ས་མཚམས་ཚང་མ་སྒོ་བརྒྱབ་བཞག་ཡོད་རེད་ཟེར། ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་ཨ་ནི་བྱང་ཀོ་རི་ཡ་གི་ཡིན་ནའི་ལས་ལྷུག་ལྷུག་ར་བཟོས་རྗེས་མི་དེ་ཚོ་ཡར་མར་བཏང་ཡ་དང་ཨ་ནི་ཡར་མར་འགྲོ་བཅུག་ཡ་བྱས། དམིགས་བསལ་གྱི་པེ་ཅིང་དང་ཨ་ནི་ཕིང་ཡོང་ཟེར་བ་ཁོ་གཉིས་གཉིས་བར་དུ་ལ་འབྲེལ་ལམ་ཡག་པོ་མཐུན་སྒྲིལ་ཡོད་ཟེར་བྱས་སྟོན་གྱི་ཡོད་རེད། འོ་དེ་འདྲ་བྱང་ཀོ་རི་ཡ་དང་པེ་ཅིང་བར་དུ་གི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེ་ཤོས་གསར་འགྱུར་གཅིག་དེ་ག་རེ་འདུག་ལབ་ཡིན་ན་ཕེས་བུག་ངོ་དེབ་ཀྱི་སྦྱིན་བདག་ཡོད་པ་མཱག་ཛ་ཀར་བྷར་གྱི་སྤྱི་ཚོགས་དྲ་ལམ་མེ་ཊ་པི་ལེཊ་ཕོམ་ཟེར་བ་ཁོང་ཚོས་ཡིན་ན་མོལ་བུག་ལབ་ཞིག་འདུག་འོ་འདི་ཉོས་པ་རེད་ཟེར། མོལ་བུག་ཞེས་པ་དེ་ཡིན་ན་AI་ཟེར་བ་མིས་བཟོས་རིག་ནུས་ཀྱི་སྤྱི་ཚོགས་དྲ་ལམ་ཅིག་རེད་ཤག་ཟེར་བ། འོ་འདི་ཡིན་ན་2026་གི་སྤྱི་ཟླ་དང་པོའི་ནང་ལ་མེཊ་སེལ་ཆི་ལགས་དང་བེན་བར་ལགས་ཁོ་གཉིས་གཉིས་ཀྱིས་ཨ་ནི་གསར་གཏོད་བྱེད་རྒྱུ་ཅིག་རེད་ཟེར་བ། དེ་ཡིན་ན་ཨ་ནི་ངོ་དེབ་ཀྱི་སྦྱིན་བདག་གིས་ཉོས་པ་རེད་བྱས་རྗེས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་མོལ་བུག་ལབ་དེ་ཡིན་ན་ཕར་ཚུར་ཡི་གེ་བྲིས་ཡས་དང་དེ་ཚོ་ཚང་མ་ལོ་ལས་ཀ་ཚང་མ་ཨ་ནི་AI་ཟེར་བ་མིས་བཟོས་རིག་ནུས་ཀྱིས་བྱེད་ཀྱི་རེད་ཟེར། ཨ་ནི་པར་ཅིག་མཐོང་བ་ཡིན་ན་དེ་ལ་ལན་རྒྱབ་ཡས་བཟོ་དང་ཡང་མིན་ན་མི་དང་འབྲེལ་བ་བྱེད་དུས་ཙམ་པས་ཅིག་ཕར་ཚུར་སྐད་བཤད་དང་ཨ་ནི་ཚང་མ་ལོ་རེད་པ། མི་དགོས་མེད་པ་བྱས་མིས་བཟོས་རིག་ནུས་ཀྱིས་བྱེད་ཡས་ཅིག་རེད་ཤག་མོལ་བུག་ཞེས་པ་དེ། ཕེས་བུག་གི་སྦྱིན་བདག་གིས་ཡིན་ན་མོལ་བུག་ལབ་ཡས་དེ་ཉོ་དགོས་ཡས་ཀྱི་རྒྱུ་མཚན་ག་རེ་བཤད་འདུག་ལབ་ཡིན་ན་ད་ལྟ་མིས་བཟོས་རིག་ནུས་ཀྱི་དུས་ཚོད་ཅིག་རེད་པ་AI་གི། འོ་འདི་ཡིན་ན་ཨ་ནི་AI་ད་ཡར་རྒྱས་བཏང་ཡ་ཅིག་བྱས་རེད་པ། དམིགས་བསལ་གྱི་AI་ལབ་དེ་AI་ཟེར་མར་མིས་བཟོས་རིག་ནུས་མིས་བཟོས་རིག་ནུས་བར་དུ་སྐད་ཆ་བཤད་ཡ་ཅིག་ཡོད་མ་རེད་པ། འོ་འདི་ག་བརྟག་ཞིབ་བྱེད་ཆེད་དུ་ཡིན་བྱས་བྱས་རེད་པ། ཨ་ནི་དེ་ནས་དམིགས་བསལ་གྱི་ད་ལྟ་AI་མིས་བཟོས་རིག་ནུས་འདི་ག་མཁས་པ་ཡོད་རྒྱུ་ཚན་རིག་པ་དེ་ཚོ་ཡིན་ན་ཕེས་བུག་གི་ཀམ་པ་ནི་མེ་ཊ་ལབ་དེ་ནི་ཚུར་གླ་བྱས་རེད་པ། ཁོང་ཚོས་ཉམས་ཞིབ་བྱས་དང་ཨ་ནི་ཁོང་ཚོས་AI་འདི་ག་ལ་ཨ་ནི་གསར་གཏོད་ཀྱི་རྣམ་པ་མང་ཙམ་བཟོ་ཡའི་ཆེད་དུ་ཉོས་པ་ཡིན་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡའི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། ཞུ་བདེ་ཅང་གོ། བའི།